ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་432དེ་ཅིག་གསན་ན་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་432ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡ་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་དེང་སང་ཕེ་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ནང་ལོགས་ལ་ཨ་ནི་ད་ག་འདྲ་དེ་རིང་རྒྱ་ནག་གི་གཞོན་སྐྱེས་ལ་ག་འདྲ་ད་དེ་འདྲ་ལས་ཀ་རག་གི་མེད་དེ་ག་འདྲ་དཀའ་ངལ་ཞེ་པོ་ཞིག་ག་འདྲ་འཕྲད་ཀྱི་དཀའ་ངལ་ཞེ་པོ་ཞིག་ག་འདྲ་འཕྲད་ཀྱི་ཡོད་དེ་རིང་ག་འདྲ་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེའི་དཀའ་ངལ་དེ་ཡང་ད་ག་སེ་ག་འདྲ་དཀའ་ངལ་ཆུང་ཆུང་ཙམ་མ་ཡིན་པ་ཨ་ནི་ད་དེའི་དཀའ་ངལ་དེ་ད་ལྟའི་ཆ་ལ་ག་ལ་གང་འཚམ་ག་འདྲ་དཀའ་ངལ་ཆེ་བོ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་དེའི་དཀའ་ངལ་དེ་ག་འདྲ་ད་ད་ལྟའི་ཆ་ལ་ཕེ་ད་ད་ང་ཚོ་རྒྱ་ནག་གི་ག་འདྲ་དམར་ཤོག་གི་ག་འདྲ་ད་དབང་ཆ་དེ་ལ་ཡང་ཏིག་ཙམ་ག་འདྲ་དོ་ཕོག་བཟོ་འདྲ་སྤྲད་ཡས་ཀྱི་དེ་འདྲའི་ཉེན་ཁ་ཡོད་ག་འདྲ་ད་ལྟའི་ཆ་ལ་ག་འདྲ་ད་འགྲེལ་བཤད་ག་འདྲ་ཅིག་རྒྱབ་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེ་ཁ་ཆ་ད་དེ་ཕེ་ད་ད་རྒྱ་ནག་གི་ནང་ལ་དེ་འདྲའི་ག་འདྲ་གཞོན་སྐྱེས་ལ་ག་འདྲ་དེ་འདྲའི་ལས་ཀ་རག་གི་མེད་ཡོད་ག་འདྲ་ད་དེ་གནས་སྟངས་དེ་ག་ལ་ག་འདྲ་རྒྱ་ནག་དམར་ཤོག་གི་ནས་དེ་འདྲའི་གི་ད་ག་འདྲ་འགྲེལ་བཤད་ག་འདྲ་ད་རྫུན་མ་གི་བཟོ་འདྲ་ཞིག་ག་འདྲ་ཁོང་ཚོ་ངོས་ནས་ཅིག་ག་འདྲ་མདང་དགོང་དུ་ཅིག་རྒྱབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཡང་ང་ཚོ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་ལུང་པ་དེ་ད་ནི་ཇར་ལབ་མཁན་དེ་ནང་ལ་དེ་འདྲ་ག་ཚོ་ག་རེ་ཟེར་ད་དེ་ད་དམག་མི་གི་གང་ལྟར་གཞུང་ཟིན་ནས་དེ་རིང་གང་ལྟར་དཀའ་ངལ་བཟོ་འདྲ་ཅིག་གང་ལྟར་ཅིག་འཕྲད་སོང་ཨ། འོ་དེའི་དཀའ་ངལ་དེ་སྐོར་ལ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ག་རེ་ཟེར་ད་དེ་ད་ལྟ་ངའི་བརྙན་ཐུང་ཟིན་མཁན་ཚོ་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་ད་ལྟ་ལུང་པ་ད་ལྟ་ནི་ཇར་གྱི་དཀའ་ངལ་དེ་སྐོར་ལ་ཨ་ནི་ཡང་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཐུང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 ་ལྟ་ཐུབ་པ་ན་ཨ་ནི་དེ་རྒྱ་ཆེ་རྒྱ་གང་ལྟར་རྗེས་ལ་གང་ལྟར་ཕན་ཅིག་གང་ལྟར་ཅིག་ཐོགས་ས་བསམ་རོགས། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་ཨ་ཧྥི་རི་ཀ་ལུང་པ་ད་ལྟ་ནི་ཇར་གྱི་དཀའ་ངལ་དེ་ལ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ལྟ་གི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་ཧྥི་རི་ཀ་ལུང་པ་ད་ནི་ཇར་གྱི་དཀའ་ངལ་ཡོད་རེད་བ། འོ་དེའི་དཀའ་ངལ་དེ་ད་ལྟ་ནི་ཇར་རྒྱལ་ཁབ་ཁོ་རང་ཙམ་མ་ཡིན་པ་ཨ་ནི་ད་དེའི་དཀའ་ངལ་དེ་ད་གང་ལྟར་ཏིག་ཙམ་ང་ཚོ་ཁ་ལོ་ད་ག་ཚིག་ཞེད་སྣང་ཚ་རུ་འགྲོ་ཡིན་ན་ཨ་ནི་ཡང་དེ་ད་ལྟ་ང་ཚོ་ཡུཀ་རེན་ནང་ལྟ་གི་ད་ལྟ་ང་ཚོ་སྟོབས་ཆེན་རྒྱལ་ཁབ་ཕན་ཚུན་བར་ལ་དེ་འདྲ་ད་ང་ཚོ་སྟོབས་ཤུགས་འགྲན་བསྡུར་བཏང་ས་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་སྟོབས་ཆེན་འགྲན་བསྡུར་བར་ལ་སྟོབས་ཆེན་རྒྱལ་ཁབ་ཕན་ཚུན་བར་ལ་ཡང་དེ་འདྲའི་གང་ལྟར་ད་འགྲན་བསྡུར་བཏང་ས་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་སྡིངས་ཆ་གི་བཟོ་འདྲ་གང་ལྟར་ཆགས་ཡ་ད་ལྟའི་ཆ་ལ་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་ཏིག་ཙམ་ཁོ་ཡག་པོ་གོ་ཚེ་ཤི་དུ་ཡང་ཅིག་ཁོ་ད་ཉི་མ་ཉི་མ་ལ་ཅིག་ལྟ་ཐུབ་ན་100%ཕན་ཐོགས་ཟིན་རོ་ཐོགས་ཟིན་རོ་བ། ཨ་ནི་ཡང་དེ་གི་ཤུགས་ལ་ཡང་དེ་རིང་ད་ལྟ་ངས་ཟེར་རྒྱུ་དེ་ཡིན་གཅིག་གཅིག་ལྟ་བར་དེ་འདྲ་ངས་ཡང་དམིགས་བསལ་ཁས་ལབ་གི་མེད་རོ་བ། ད་དེ་ཚོ་སོ་སོ་ཡི་ཡང་ཁོ་སོ་སོ་གི་བལྟས་རོ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ངས་དེ་རིང་དེ་ལ་དེ་འདྲ་གི་ད་གང་ལྟར་ད་ཁ་ལོ་ད་བསམ་ཚུལ་སོ་ཐུང་ཐུང་ཞིག་བཤད་ན་བསམ་རོ། ཡང་དེ་བཤད་པ་ན་ཡང་ཁོ་ཁ་ཤས་ཡང་དོ་སྣང་རྒྱུ་ད་ཁོ་ཕན་ཞིག་ཐོགས་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ཅིག་ལྟ་ཐུབ་ན་100%གང་ལྟར་ཕན་ཅིག་ཐོགས་ས་རེད་བསམ་རོ་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིག་ཙམ་གི་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ད་ལྟ་ཚེས་ད་ལྟ་16དེ་ཚོའི་ནང་ལ་ཨ་ནི་ཡང་ཕེ་ད་ལྟ་དམག་ས་གི་ནང་ལ་ཡང་ཏིག་ཙམ་ཡུཀ་རེན་གྱི་དམག་མི་ལ་གང་ལྟར་དེ་རིང་རྒྱལ་ཁ་ཞིག་ཐོབ་ཡོད་པའི་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད་རེད་བ། ཨ་ནི་དེ་ཡང་ད་དུང་རྒྱལ་ཁ་ག་རེ་དེ་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8པ་གི་ཚེས་16གི་ཉིན་དེ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ལྟ་ང་ཚོ་ཤར་ཡུཀ་རེན་གྱི་དེ་རིང་ས་ཁུལ་ཌོ་ནེ་སི་ཟེར་བ། འོ་དེའི་ནང་དེ་རིང་ད་ང་ཚོ་ཡང་དེ་རིང་གི་གྲོང་གསེབ་ཀྱི་བཟོ་འདྲ་ཡིན་ན་རེད། དེ་ག་ད་ཡང་ས་ཁུལ་ཅིག་ག་ད་ཡུཀ་རེན་གྱི་དམག་མི་ག་ད་ཚུར་ཅིག་ལེན་ཐུབ་ཤག་རེད་བ། ད་དེ་ཡང་ད་ལྟ་དེ་གི་གྲོང་གསེབ་དེ་མིང་ལ་ག་རེ་ལབ་ཀྱི་འདུག་ལབ་ན་ད་ལྟ་ང་ཚོ་ཡུ་རོ་ཛེ་ནེ་ལབ་ཀྱི་ཟེར་ཡང་ད་ལྟ་ཨུ་རོ་ཛེ་ནེ་རུ་དེ་འདྲ་ཅིག་ལབ་ཟེར་བ། འོ་དེ་འདྲ་གི་གྲོང་གསེབ་ཅིག་ད་ལྟ་མདང་དགོང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་ད་ང་ཚོ་ད་ལྟ་དམག་ཤོག་ད་ལྟ་35དང་38གཉིས་ཚུར་བསྡོམས་ཨ་ནི་དེ་མཉམ་དུ་རུང་ད་ལྟ་སྤྱིར་བཏང་དམག་མི་གཞན་མ་ཁ་ཤས་ཁ་ཤས་མཉམ་དུ་ག་ད་དེ་འདྲ་གི་མཉམ་རུབ་ཀྱི་ཐོག་ནས་ག་ད་ཁོང་ཚོ་ཤུགས་ཆེ་བོ་འཛིང་བྱས་ཨ་ནི་དེའི་ས་ཁུལ་དེ་ག་ད་ཁོང་ཚོ་ངོས་ནས་ཚུར་ལེན་གྱི་རེད་བ། ཨ་ནི་ལེན་པ་ཙམ་མ་ཟད་ཨ་ནི་དེའི་ས་ཁུལ་དེ་ཡིན་ནའང་རེད། དེ་གི་གྲོང་གསེབ་ནང་ལ་ད་ལྟ་ཁོང་ཚོ་ངོས་ནས་དེ་རིང་ཡུཀ་རེན་ག་ད་དེ་རིང་རྒྱལ་དར་ཡང་བཙུགས་ཀྱི་ཡོད། དེ་རིང་ག་ད་ད་ཕེ་བརྙན་ཐུང་གི་བཟོ་འདྲ་ག་ལ་གང་འཚམ་ཞིག་ད་ལྟའི་ཆར་མཐོང་བས་ཡ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཡང་མདང་དགོང་ཕེ་ད་ལྟ་ང་ཚོ་ག་རེ་ཟེར་འདིར་ཡུཀ་རེན་གྱི་དམག་མི་ལ་ཡང་རྒྱལ་ཁ་བཟོ་འདྲ་ཆུང་ཆུང་ཞིག་ཐོབ་ཤག་རེད་བ། ཨ་ནི་ད་དེ་མཉམ་ད་ལྟའི་ཆར་སྤྱིར་བཏང་ད་ལྟ་ཕེ་ད་ལྟ་ང་ཚོ་དམག་ས་རང་གི་ད་གནས་སྟངས་ལབ་དགོས་རེད། ཡང་མ་ག་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་ད་ཕར་ར་ཤི་ཡ་ལ་ད་ཕར་རྒོལ་ཤུགས་ཆེ་བོ་ཞིག་ག་ད་བྱེད་ཡོད་བ། འོ་དེ་གི་གནས་སྟངས་དེ་ཚོ་ལ་ཅིག་ ང་ཚོ་ད་ཅིག་ཕར་ལྟ་ག་འགྲོ་ན་ཨ་ནི་གང་ལྟར་ད་རུང་ན་གང་ལྟར་ད་ལྟའི་ཆར་ཕར་ནང་ད་ལྟ་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་ཀྱི་ཡོད་རེད་བ། ཨ་ནི་དེའི་དཀའ་ངལ་དེ་ཡང་ད་དོ་ཤོན་ད་ལི་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་ཕར་རྒོལ་དེ་འགོ་མ་ཚུགས་གི་ན་ནི་དེ་འདྲ་གི་འཆར་གཞི་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ཁོང་ཚོ་གི་ནས་དེ་ལ་ད་རེ་བ་ཞེ་པོ་ཞིག་གང་ལྟར་ཡོད་རེད་བ། འོ་དེ་རེ་བ་དང་འཆར་གཞི་ཡོད་པ་ནང་ལྟར་གི་ད་རུང་ཡང་གང་ལྟར་ཕར་ནང་ལ་ད་ལམ་ལྷོང་ཞིག་རྩ་བ་ནས་གང་ལྟར་ད་དེ་གང་ལྟར་འཆར་གཞི་བཏིང་ང་ནང་ལྟར་གི་ད་རུང་ཡང་ད་ལྟའི་ཆ་ལ་ཕར་འགྲོ་ཐུབ་ཀྱི་མི་འདུག་ལ་རེད་བ། ཨ་ནི་དེ་འགྲོ་མི་ཐུབ་པའི་གནད་འགག་དེ་ག་པར་འདུག་ལབ་ན་ཨ་ནི་ད་དེ་གང་ལྟར་ཕར་ད་དེ་གང་ལྟར་ཕར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་གྲ་སྒྲིག་ཞེ་པོ་ཅིག་བྱས་ཡིན་ན་རེད། ཡང་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕར་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་བཀལ་རྒྱུ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ཙང་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་གང་ལྟར་ཤུགས་ཆེ་བོ་བཀལ་བ་ཙམ་མ་ཟད་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ད་ཡུཀ་རེན་དམག་མི་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ག་རེ་སྤྲད་ཀྱི་ལབ་ན་ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ད་ད་རེས་ད་ལྟ་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ཅིག་ཟ་ཡོད་རེད་བ། འོ་དེའི་ས་ཁུལ་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་བམ་ཧང་སང་ཚད་ལས་བརྒལ་བ་ཞིག་གང་ལྟར་སྦས་བཞག་བཞག་ལབ་རེད་བ། ཨ་ནི་དེའི་བམ་དེ་ཡང་ད་དུང་ག་འདྲ་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ས་གི་འོག་ལ་བམ་སྦས་བཞག་ཨ་ནི་དེའི་བམ་དེ་ག་ལ་ང་ཚོས་གང་ལྟར་རྐང་པ་སོགས་ཅིག་འཁྱེར་བ་ཡིན་ན་ཨ་ནི་ད་དེ་ལམ་སང་ཡང་འཐོར་བས་དེ་འདྲའི་གང་ལྟར་ད་བམ་ཅིག་བ། འོ་དེ་འདྲ་ད་དཔེ་ཚད་ལས་བརྒལ་བ་ཞིག་གང་ལྟར་ཕར་ན་ད་གང་ལྟར་སྦས་བཞག་བཞག་ལབ་བ། འོ་དེ་སྦས་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ཚོ་ལམ་སང་རྦད་དེ་ད་ས་ཁུལ་ཅིག་ལ་འགྲོ་ནས་འཛིང་ངེས་སོགས་འདི་རུ་གང་ལྟར་ཁོ་འགྲོ་ཐུབ་ཀྱི་མི་འདུག་ལབ་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་དེ་འདྲའི་གང་ལྟར་བམ་སྦས་བཞག་རྒྱུ་གང་ལྟར་ད་བམ་མང་ཤོས་སྦས་ས་རུ་དེ་གང་ལྟར་ཡུཀ་རེན་ཆགས་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཁ་སང་དུ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད་རེད་བ། འོ་དེ་ཐོན་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཆེ་ད་དེ་འཕྲད་ཀྱི་འདུག་ལབ་རེད་བ། འོ་དེ་འཕྲད་པ་ལ་བརྟེན་བྱས་དཔེར་ན་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་ད་ལྟ་ནེ་ཊོ་གི་ངོས་ནས་གང་ལྟར་ད་འདི་གི་བམ་དེ་ཚོ་གཙང་མ་བཟོ་ཡས་དེ་རིགས་ཀྱི་འཕྲུལ་ཆས་བཟོ་ར་ཡིན་ནའང་རེད། ཡང་མ་དེའི་བམ་དེ་ཚོ་ག་བ་སྦས་ག་བ་སྦས་ཡིན་མིན་ཧ་གོ་ཡས་ཆེད་དེ་རིགས་ཡང་འཕྲུལ་ཆས་བཏང་ཡས་རེད་བ། འོ་དེ་འདྲ་ག་ལ་གང་འཚམ་ད་ལྟའི་ཆ་ལ་ད་ཡུཀ་རེན་ལ་གང་ལྟར་ད་བཏང་ཡས་བཟོ་ར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ཡུཀ་རེན་ལ་དེ་འདྲ་གི་གང་ལྟར་རྒྱལ་ཁ་ཆུང་ཆུང་ཞིག་ཐོབ་ཀྱི་ཡོད་ན་ཡང་དེའི་རྒྱལ་ཁ་དེ་ལ་གཞིགས་ཀྱང་ཕར་ནང་ལ་རྦད་དེ་ཞེ་པོ་ཞིག་དང་ཁྱད་པར་ཞེ་པོ་དེ་འདྲ་བཟོ་དུས་དེ་རེད། ད་ལྟའི་ད་རུང་ཡང་ད་ལྟ་གའི་གནས་ཚུལ་གའི་མཐོང་ཡས་ཟིན་འདུག་བ། ད་ད་དུང་གཤམ་དུ་ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལི་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་ཕར་ད་ལྟ་ར་ཤི་ཡ་ལ་དེ་འདྲ་གི་ད་ཕར་རྒོལ་ཤུགས་ཆེ་བོ་དེ་གང་ལྟར་ད་འགོ་བཙུགས་བྱས་ད་ཕལ་ཆེར་ཟླ་བ་གཉིས་དང་ལྡབ་བཅུ་འགྲོ་ཡོད་རེད་བ། འོ་དེ་འདྲ་ཞིག་འགྲོ་གི་ཡོད་ན་ད་ད་རུང་ཡང་ད་ལྟ་ཕར་དེ་འདྲ་གི་ཁྱད་པར་ཅིག་གས་བཟོ་ཐུབ་མི་འདུག་ད་དུང་ཤེས་ཡོད་ན་ཨ་ནི་ད་ད་ལྟ་ཁ་སང་དེ་ད་ཕར་རྒོལ་འགོ་མ་བཙུགས་སྔོན་ལ་ད་ལྟ་ད་ར་ཤི་ཡ་ནས་དེར་ཡུཀ་རེན་གྱི་ད་ས་ཁུལ་ལ་ཟས་གང་ལྟར་ཕར་ས་མཚམས་བཅད་རེད་བ། འོ་དེའི་ས་མཚམས་དེ་ད་རུང་ཡང་ད་ག་ཙམ་བསྡད་མ་གཏོགས་ད་རུང་ཡང་དེ་ནས་རྦད་དེ་ཞེ་པོ་ཅིག་གང་ལྟར་ཕར་འགྱུར་བ་བཏང་ང་སོང་ད་གལ་ཅིག་བྱེད་ཐུབ་མི་འདུག་བ། ཨ་ནི་དེ་འགྱུར་བ་བཏང་ང་ཡི་ཚབ་ལ་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་རུང་འགོ་ནས་ཟ་ཡའི་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་དཔེར་ན་ཆ་བཞག་ན་ད་ང་ཚོ་ད་ལྟ་ཡུཀ་རེན་བྱང་ཤར་གྱི་ས་ཁུལ་དེ་ད་ལྟ་ང་ཚོ་ཧར་ཀིབ་ཡོད་བ། ཨ་ནི་ད་ཧར་ཀིབ་དེ་ཚོ་ནང་ལ་ཡོད་རྒྱུ་དེ་ཡང་ད་ལྟ་ཡུཀ་རེན་གྱི་ས་ཁུལ་ཀུ་པན་ས་ལ་ཡོད་བ། འོ་དེ་ཚོ་ནང་ལ་ཡང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་ཞིག་ཡང་དེ་ནས་ཚུར་ས་ཆ་ཟ་ཡ་ཐབས་ཤེས་བྱེད་དེ་ལ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་ཡུཀ་རེན་གྱི་ཕར་རྒོལ་དེ་ལ་ཨ་ནི་ད་རུང་ཡང་དེ་རིང་གང་ལྟར་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་གས་དམིགས་བསལ་ཅིག་གས་ཐོབ་མི་འདུག་རོ་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དང་པོ་དེ་ལ་ཡང་ད་ལྟ་མདང་དགོང་དེ་ཕར་ད་ལྟ་ང་ཚོ་དམག་ས་གི་ནང་ལ་དེ་རིང་ཡུཀ་རེན་གྱི་དམག་མི་ལ་རྒྱལ་ཁ་ཆུང་ཆུང་ཞིག་ཐོབ་ཤག་རོ་བ། ཨ་ནི་ད་འདི་གང་ལྟར་ད་ལྟ་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་ཙམ་མ་ཟད་ད་ལྟ་ཡང་མདང་དགོང་ད་ལྟ་འདི་ར་ཤི་ཡའི་ངོས་ནས་ཡང་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲའི་གང་ཚོ་ག་རེ་ཟེར་ན་ད་དེ་འདྲའི་ཡུཀ་རེན་གྱི་དེ་རིང་ང་ཚོ་དམག་གི་གནམ་གྲུ་ད་ལྟ་སུ་25ལབ་མཁན་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ད་ལས་ད་ལྟ་ཨ་རི་གིས་ད་ལྟ་ཡུཀ་རེན་ལ་བཏང་རྒྱུ་དེ་རིགས་ཀྱི་མཚོན་ཆ་གཞན་སྣ་ཚོགས་ད་ལྟ་ང་ཚོ་ཧའི་མར་ལབ་མཁན་རེད་བ། འོ་དེ་འདྲ་རེད། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་མི་མེད་གནམ་གྲུ་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཅིག་ཕར་ད་ལྟ་ཁོང་ཚོ་གཏོར་ཡོད་པའི་དེ་རིགས་ཡང་ད་ལྟ་གནས་ཚུལ་ཅིག་ད་ལྟ་ང་ཚོ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་དེ་རིགས་ཀྱི་ཁྱབ་བསྒྲགས་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དཔེར་ན་ད་འདི་ག་རེ་ཟེར་ན་ད་འདི་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་ཡུཀ་རེན་གྱི་གནམ་གྲུ་གཞན་སྣ་ཚོགས་ད་ལྟ་སུ་25ལབ་མཁན་དེ་གཅིག་ཨ་ནི་དེ་མཉམ་དུ་ད་ལྟ་ཧའི་མར་ལབ་མཁན་དེ་བཞི། ཨ་ནི་ད་ལྟ་ཌྲོན་26རེད་བ། འོ་དེ་ཚོ་ཚང་མ་ར་ཤི་ཡའི་ངོས་ནས་གཏོར་ར་ཡིན་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ཁོང་ཚོ་གི་ཁྱབ་བསྒྲགས་བཟོ་འདྲ་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ཁོ་གཉིས་ད་ལྟ་ག་རེ་ཟེར་ད་ལྟ་དམག་ས་གི་ནང་ལ་ད་རུང་གང་ལྟར་དཔེ་མུ་མཐུད་ཤུགས་ཆེ་བོ་ཞེ་བོ་གང་ལྟར་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡང་ང་ཏིག་ཙམ་ལ་གསལ་བོ་འདྲ་བོ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ང་ལ་ད་རེ་བ་བཟོ་འདྲ་ད་རེ་བ་ལབ་ཡམ་དེ་གི་ད་བསམ་ཚུལ་བཟོ་འདྲ་ག་རེ་སླེབས་འདུག་ལབ་ན། ཨ་ནི་ཁྱེད་རང་གི་ངོས་ནས་ག་ད་ད་ཕར་ད་ལྟ་ཉི་མ་ཉི་མ་ལ་ད་ཕར་ད་ལྟ་དམག་ས་གི་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་ག་ཚད་ཤི་གི་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་ག་ཚད་ཤི་གི་རེད། ཡང་མིན་ན་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་མཚོན་ཆ་ག་ཚད་གཏོར་གི་རེད། ཡང་མིན་ན་ད་ཡུཀ་རེན་གྱི་ནས་དེ་འདྲ་ར་ཤི་ཡའི་མཚོན་ཆ་ག་ཚད་གཏོར་གི་ལབ་མཁན་དེ་ག་ལ་ཞེ་དྲག་ཞེ་དྲག་བཤད་གི་མི་དེའི་སྐོར་ལ་ཅིག་བཤད་ཐུབ་ན་ཡག་པོ་འདུག་ལབ་མཁན་དེ་འདྲ་གི་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ཡང་དེའི་སྐོར་ལ་ངས་མ་བཤད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་དེ་ཚོ་སྐོར་ལ་དེ་འདྲ་གི་གནས་ཚུལ་བདེན་པ་དེ་འདྲ་གང་ཡང་ཡོད་མ་རེད། རྡོག་རྡོག་བཤད་ན། ཨ་ནི་དཔེར་ན་ད་ད་མདང་དགོང་ད་ལྟ་ཡུཀ་རེན་གྱི་ངོས་ནས་ད་སྐད་ཆ་ག་རེ་ད་དཔེར་ན་སྐད་ཆ་ག་རེ་འདྲ་བོ་བཤད་ལབ་ན། ཨ་ནི་ད་ཆུ་ཚོད་24ནང་ལ་ར་ཤི་ཡའི་དམག་མི་500བསད་ཡིན་འགྲོ། ཡང་མིན་ན་དེ་འདྲ་ར་ཤི་ཡའི་མཚོན་ཆ་དེ་གཏོར་ཡིན་ལབ་ཡིན་རེད་བ། ཨ་ནི་ཡང་དེ་གི་རྗེས་ལ་ད་ང་ཚོ་ ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་ལྟ་བ་དེ་ཉི་མ་གཅིག་གི་ནང་ལ་དེ་འདྲ་ཡུཀ་རེན་གྱི་དམག་མི་1000་བསད་ཡིན་འདྲ་བོ་དང་། ཡང་མིན་དེ་འདྲ་གི་ཡུཀ་རེན་གྱི་མཚོན་ཆ་ཞེ་པོ་གཏོར་ཡིན་ལབ་མཁན་དེ་ཚོ་ག་ལ་གནས་ཚུལ་གཞི་རྩ་ཞེ་དྲག་ལྟ་ཡ་ཟེར་མ་རེད། ད་དེའི་གནས་ཚུལ་དེ་ཚོ་སུ་གིས་བཤད་ཀྱི་ཡོད་རེད། ཨ་ནི་ཡུཀ་རེན་བཤད་ན་དེ་ཡུཀ་རེན་ཁོ་རང་ལ་ཡང་ཕན་པ་ཞིག་དང་ཡུཀ་རེན་ལ་ཁོ་ཏིག་སི་ཁ་ལོ་ད་ཕན་ཐོགས་པ་ཞིག་མ་གཏོགས་རུ་ཡུལ་ལ་གནོད་པ་ཅིག་ཡུཀ་རེན་རྩ་བ་ནས་བཤད་ཀྱི་མ་རེད་བ། གཅིག་པ་གཅིག་རྐྱང་ཕར་ཕྱོགས་ལ་ར་ཤི་ཡ་ད་ག་རང་བཤད་བསྡད་རེད་བ། ད་དོ་བཤད་ན་གལ་སྲིད་ཡུཀ་རེན་ཞེ་པོ་ཤོར་གྱི་ཡོད་གནས་ཚུལ་ཚང་མ་མར་བཤད་ཤོག་ནི་ཡུཀ་རེན་མི་མང་སེམས་འཁྲུག་པའི་ཉེན་ཁ་ཡོད་རེད་བ། ཨ་ནི་གཅིག་པ་གཅིག་རྐྱང་དེ་ཕར་ཕྱོགས་ལ་ར་ཤི་ཡ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གནས་ཚུལ་དེ་ཚོ་སྒང་ལ་རྦད་དེ་དེ་འདྲ་གི་བདེན་པ་བདེན་རྐྱང་ཡིན་པ་བཟོ་འདྲ་ད་ང་ཚོ་གས་དེ་འདྲ་གི་ད་གང་ད་ལྟ་ཐུབ་ཡ་དེར་གས་ཡ་མ་རེད་བ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ངས་ཞེ་དྲག་ཞེ་དྲག་ཅིག་བཤད་ཀྱི་མེད་རེད་བ། ཨ་ནི་ང་མ་བཤད་པ་ཙམ་མ་ཟད་ད་གལ་སྲིད་ང་ལ་ཡིད་ཆེས་མེད་པ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་གསར་ཁང་གལ་ཆེ་ད་ལྟ་ང་ཚོ་BBC་འདྲ་བོ་རེད། ཨ་ནི་ཨལ་ཇི་ཛེ་ར་འདྲ་བོ་རེད། ཨ་ནི་ད་ལྟ་ང་ཚོ་CNN་འདྲ་བོ་དང་ད་གང་ལྟར་ད་གསར་ཁང་གལ་ཆེ་མང་པོ་འདྲི་འདྲ་བོ་རེད་བ། འོ་དེ་ཚོ་ནང་ལྟ་དང་དེ་ཚོ་ནང་དེ་ཚོ་སྐོར་ལ་ཧང་སང་མང་པོ་ཞེ་དྲག་གླེང་ཡི་མ་རེད། མཚམས་མཚམས་གླེང་རེད་བ། མཚམས་མཚམས་གླེང་རྒྱུ་དེ་དང་ད་རྦད་དེ་ངའི་གནས་ཚུལ་ཕར་གསར་འགོད་པ་ཁོ་རང་འགྲོ་རྗེས་ཨ་ནི་མཐོང་རྒྱུ་དང་ཁོང་ཚོ་ཡི་གང་ལྟར་ཕར་བཅར་འདྲི་བྱ་རྒྱུ་མེད་དུས་ཚང་མ་ཤེས་ཀྱི་མ་རེད་བ། འོ་དེ་ཚོ་ཚང་མ་ཤེས་ག་འགྲོ་ན་དཔེར་ན་དེ་རིང་ངའི་བརྙན་ཐུང་གཅིག་ཁོ་རང་ཚང་མ་འདི་གང་ཤེས་ཡ་རེད་བ། ཡིན་ན་དེ་ཚོ་ཚང་མ་ཤེས་ག་འགྲོ་ན་ང་ཚོ་ད་ལྟ་ཞེ་དྲག་ཞེ་དྲག་ཁོ་གནས་ཚུལ་བདེན་པ་འགྲོ་དང་ཏག་ཏག་བྱུང་མ་སོང་ན་ངས་དེ་ཚོ་སྐོར་ལ་ཞེ་དྲག་ཞེ་དྲག་བཤད་ཀྱི་མེད་རོ། ད་ཡིན་ན་ཡང་མཚམས་མཚམས་དེ་ཚོ་ཡང་གལ་ཆེ་བོ་རེད། ཡང་ཏིས་ཁོ་གནད་འགག་ཡོད་ན་ནི་ཡང་ངས་ག་ད་བཤད་ཀྱི་ཐབས་ཤེས་བཟོ་འདྲ་ཅིག་བྱེད་བསྡད་རོ་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་དེ་རིང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་གང་ལྟར་ད་ལྟ་དེ་དམག་དེ་གང་ལྟར་དམག་ས་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་འདྲ་ཡང་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ད་ལྟ་སྤྱི་ཟླ་8་པ་གི་ཚེས་16་དེ་ཚོ་ནང་ལ་ད་དེ་རིང་ང་ཚོ་ཡུཀ་རེན་གྱི་དེར་ད་ང་ཚོ་མི་རིགས་བཟོ་འདྲ་ཡིན་ན་རེད། དེ་རིང་གང་ལྟར་ཡུཀ་རེན་གྱི་མི་ཡིན་རྒྱུ་དེ་རིང་གི་གང་ལྟར་ཚོགས་པ་བཟོ་འདྲ་ཁ་ཤས་ཅིག་གི་ངོས་ནས་ད་ང་ཚོ་ར་ཤི་ཡའི་ད་ལྟ་ས་ཁུལ་ད་ལྟ་བྷུ་རི་ཡན་སི་ལབ་མཁན་དེ་རིང་ས་ཁུལ་ཅིག་ཡོད་པ། ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ནང་ལ་ཡོད་རྒྱུ་ཅིག་བ། འོ་དེའི་ས་ཁུལ་ནང་ལ་གང་ལྟར་འཛུལ་བའི་གི་ཐབས་ཤེས་བཟོ་འདྲ་གང་ལྟར་ཤུགས་ཆེ་བོ་གང་ལྟར་བྱས་ཡོང་གི་འདུག་ལ། ད་དུང་དེ་ནས་འཛུལ་ཡང་ཕི་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་མི་མང་ལ་དཀའ་ངལ་བཟོ་འདྲ་སྤྲད་ཡིན་ན་རེད། ཡང་གང་ལྟར་ཕི་ནང་དེ་གང་ལྟར་ཁོང་ཚོ་གི་ད་ཅིག་གང་ལྟར་ར་ཤི་ཡ་ལ་གང་ལྟར་ད་ཅིག་གང་ལྟར་དཀའ་ངལ་བཟོ་འདྲ་སྤྲད་ཡ་ཆེད་དུ་དེ་ནས་ཡར་འཛུལ་ཡོང་གི་འདུག་ལ། བ་ད་ཡིན་ན་ཁོང་ཚོ་འཛུལ་བ་ནང་ལྟར་གྱི་ཁོང་ཚོ་དེ་ནས་ཡར་གས་འཛུལ་ཐུབ་ཡོད་མ་རེད་ཟེར་བ། ཨ་ནི་འཛུལ་བའི་གི་ཚབ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཁོང་ཚོ་ཕར་ཤུགས་ཆེ་བོ་བཀག་ཡ་ཡིན་ན་རེད། ཡང་ན་བཀག་ཡ་ཙམ་མ་ཟད་ཨ་ནི་ཕར་དེ་རིང་འཛུལ་ཡ་ཐབས་ཤེས་བྱས་ནས་དེ་རིང་གང་ལྟར་ད་མི་བཟོ་འདྲ་གང་ལྟར་བཞི་ཙམ་ཅིག་ད་ལྟ་དེ་ར་ཤི་ཡའི་ངོས་ནས་བསད་ཡིན་ཟེར། དེ་རིང་གང་ལྟར་ད་ཕར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་དེ་རིང་གང་ལྟར་ཁྱབ་བསྒྲགས་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་ཡིན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ང་ཚོ་ད་གནས་ཚུལ་དེ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཡུཀ་རེན་གྱི་དེ་རེད། ད་ང་ཚོ་ཅ་ལག་ཕྱི་ལོགས་ལ་བཙོང་ཡ་ཡིན་ན་རེད། ཡང་དེ་རེད་ཕྱི་ལོགས་ལ་དབོར་འདྲེན་བྱེད་རོགས་བ། འོ་ད་དེ་ལ་གང་ལྟར་ཏིག་དཀའ་ངལ་བཟོ་འདྲ་འཕྲད་ཡིན་ན་རེད། དེ་གང་ལྟར་ཨོ་རེད་ལ་ཏིག་གང་ལྟར་སྟབས་བདེ་བོ་ཞིག་རྩ་བ་ཉིད་ནས་ཡ་མ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་དེ་རེད་ཡུཀ་རེན་གྱི་ད་ལྟ་འབྲུ་རིགས་དེ་ཚོ་ཕར་ཨོ་རེད་ལ་ཞེ་པོ་གང་ལྟར་དཀའ་ངལ་ཅིག་འཕྲད་སོང་བ། ཨ་ནི་དེ་གང་ལྟར་དཀའ་ངལ་དེ་གང་ལྟར་འཕྲད་ཡིན་ན་གང་ལྟར་མཐའ་མ་དེ་ལ་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དང་ད་ལྟ་ཏར་ཀི་གཉིས་ཀྱི་དེ་རེད་གང་ལྟར་བར་འདུམ་བཟོ་འདྲ་བརྒྱབ་བྱས། ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གཉིས་ལ་ཆིངས་ཡིག་དེ་བཞག་ཚར་བ། ཨ་ནི་དེ་ཆིངས་ཡིག་དེ་བཞག་ཚར་རྗེས་ལ་གང་ལྟར་ད་ཡུཀ་རེན་གྱི་ད་ལྟ་འབྲུ་རིགས་ཡིན་ན་རེད། སྤྱིར་བཏང་གི་ད་ལྟ་ཅ་ལག་དེ་ཚོ་ད་ང་ཚོ་ད་ལྟ་ཡུཀ་རེན་གྱི་གྲུ་ཁ་དེ་འདྲ་ཨོ་ཌི་ས་བརྒྱུད་ནས་ད་ལྟ་ད་ང་ཚོ་མཚོ་ནག་པོ་ནང་དུ་ཨོ་རེ་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཡོད་རེད་བ། ད་ཡིན་ན་དེ་ཨོ་རེ་བྱུང་ཡིན་ན་གང་ལྟར་དེ་ཚོ་ནང་ནས་གང་ལྟར་དེ་འདྲས་ཀྱི་ད་ཡུཀ་རེན་གྱི་གྲུ་གཟིངས་ཏིག་ཆེ་བོ་ཡང་མ་འདི་གྲུ་གཟིངས་ནང་ལ་ཅ་ལག་ཞེ་པོ་བླུགས་རྒྱུ་དེ་འདྲས་ཀྱི་གྲུ་གཟིངས་ཅིག་གང་ལྟར་གྲུ་གཟིངས་ཅིག་གང་ལྟར་དམག་ཤོར་བ་ནས་གང་ལྟར་ད་ལྟ་བར་དུ་རྩ་བ་ཉིད་ནས་གང་ལྟར་དབོར་ཐུབ་མེད། ད་ལྟ་བར་དུ་གང་ལྟར་འགྲོ་ཐུབ་ཡོད་མ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཁ་སང་དུ་ད་ང་ཚོ་དེ་ད་ལྟ་སྤྱི་ཟླ་7་པའི་ཚེས་17་དེ་ཚོ་ནང་ལ་ད་ལྟ་ང་ཚོ་ར་ཤི་ཡ་ནས་དེའི་ཆིངས་དེ་ཕྱིར་འཐེན་བྱས་རེད་བ། ཨ་ནི་ཕྱིར་འཐེན་བྱས་པ་ནས་བཟུང་བྱས་གང་ལྟར་དེ་ཨོ་རེ་ལ་ཞེ་པོ་གང་ལྟར་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ད་གང་ལྟར་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ན་དེ་ལ་ད་མདང་དགོང་དེ་འདྲ་ཡུཀ་རེན་གྱི་ངོས་ནས་ཨ་ནི་དེའི་གྲུ་གཟིངས་དེ་ད་འགྲོ་ཡ་འགོ་བཙུགས་ཚར་རེད་བ། ཨ་ནི་ད་དེ་ག་ནས་འགྲོ་ཡ་ལ་ཟེར་ན་ང་ཚོ་ཨ་ནི་ད་དེ་ཡུཀ་རེན་གྱི་གྲུ་ཁ་ཨོ་ཌི་ས་བྱས། ཨ་ནི་ཨོ་ཌི་ས་བརྒྱུད་བྱས་ད་ལྟ་ང་ཚོ་མཚོ་ནག་པོ་མཚོ་གཙང་པོ་བརྒྱུད་ནས་ཏར་ཀི་བརྒྱུད་ནས་ད་གང་ལྟར་མ་གང་ལྟར་ད་ང་ཚོ་ད་ལྟ་ཨེ་ཤི་ཡའི་ནང་ལ་འགྲོ་གི་ཡིན་ན་རེད། ཡང་ད་ལྟ་ཡུ་རོབ་ག་པར་འགྲོ་གི་ན་ད་ལྟ་གང་ལྟར་ད་འགྲོ་ཡ་འགོ་བཙུགས་ཤག་རེད་བ། ཨ་ནི་དེ་འགྲོ་ཡ་འགོ་བཙུགས་པའི་སྒང་ལ་སྤྱིར་བཏང་གང་ལྟར་དཀའ་ངལ་སོགས་དང་ཉེན་ཁ་ཞེ་པོ་ཞིག་ད་ཉེན་ཁ་ག་ལབ་ན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་འདྲའི་གང་ལྟར་གྲུ་ཁ་ཨོ་ཌི་ས་བརྒྱུད་ནས་འགྲོ་ནས་གང་ལྟར་གྲུ་ག་རེ་ཅིག་འགྲོ་ན་གང་ལྟར་དེ་གྲུ་དེ་ཚོ་གང་ལྟར་ཡུཀ་རེན་ལ་མཚོན་ཆ་དབོར་མཁན་ཚོ་ལ་གང་ལྟར་དེ་འདྲ་ཅིག་ལ་བརྩིས་རྗེས་ཨ་ནི་གང་ལྟར་གཏོར་གྱིན་འདུག་དེ་རེད། གང་ལྟར་ཕར་སྡིགས་ར་དང་ཉེན་བརྡ་ཞེ་པོ་ཅིག་གང་ལྟར་སྤྲད་སོང་བ། འོ་དེ་སྤྲད་པ་ལ་བརྟེན་བྱས་ད་དེ་གྲུ་གཟིངས་དེ་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་ཡ་དེ་གང་ལྟར་ད་དེ་ཉེན་ཁ་དེ་ལ་མ་འཛེམས་པ་ཨ་ནི་ད་ཡུཀ་རེན་གྱིས་འགྲོ་ཤག་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་འདི་གྲུ་གཟིངས་གང་ལྟར་འགྲོ་ཡ་དེ་གང་ལྟར་ཡུཀ་རེན་གྱི་ནས་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་དེ་གི་གྲུ་གཟིངས་དེ་གང་ལྟར་ད་ང་ཚོ་དེ་འདྲའི་མི་མང་ཉེས་པ་མེད་རྒྱུ་ཡང་ན་གང་ལྟར་སྤྱིར་བཏང་གི་མི་མང་ལ་དེ་འདྲའི་གང་ལྟར་ད་ཕར་རྒྱལ་ཁབ་ཡོད་རྒྱུ་ཅ་ལག་དབོར་ཡ་མེད་དོ་ཡང་དེ་འདྲའི་གི་མཚོན་ཆ་འདྲ་བོ་དང་ད་གང་ལྟར་དམག་དང་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་གང་ལྟར་དེ་འདྲའི་གི་འགྲེལ་བཤད་བརྒྱབ་བྱས་ཨ་ནི་དེ་གྲུ་གཟིངས་དེ་དབོར་ཡ་རེད་བ། ད་ནི་དེ་གྲུ་གཟིངས་དེ་ནང་ལ་ཅ་ལག་ག་རེ་ག་རེ་ཡིན་མིན་ད་རུང་ཡང་དེ་འདྲའི་གི་ད་གསལ་བོ་བཟོ་འདྲ་ཅིག་གས་ཡ་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ད་ང་ཚོ་ཉེན་ཁ་དེ་ག་ལབ་ན་ཨ་ནི་ད་དེ་གི་གྲུ་གཟིངས་དེ་ཕལ་ཆེར་ད་ ད་མདང་དགོང་དེ་རིང་ལ་འགྲོ་བསྡད་ཀྱི་རེད་བ། འོ་དེ་འགྲོ་ཡི་ལམ་པ་ལ་ད་ར་ཤི་ཡའི་ངོས་ནས་གཏོར་གྱི་རེད་གཏོར་གྱི་མ་རེད་རེད་བ། ཨ་ནི་གལ་སྲིད་དེ་ར་ཤི་ཡའི་ངོས་ནས་དེ་གྲུ་གཟིངས་དེ་གཏོར་བས་སོང་ན་དེ་ལ་གང་ལྟར་དཀའ་ངལ་སྤྲད་ཡོད་ན་ཨ་ནི་ཡུཀ་རེན་གྱི་ངོས་ནས་100%ར་ཤི་ཡའི་གྲུ་གཟིངས་ལ་ད་དཀའ་ངལ་སྤྲད་ཉེན་ཁ་ཡོད་ལབ་རེད་བ། ད་དེ་ཡང་ད་ལྟ་ཡང་ར་ཤི་ཡའི་གྲུ་གཟིངས་དཀའ་ངལ་དེ་ག་ལ་ཟེར་ན་ཨ་ནི་ད་ལྟ་ང་ཚོ་མཚོ་ནག་པོ་ད་ལྟ་ང་ཚོ་ཡུཀ་རེན་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་ངོས་ནས་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེ་ག་སོང་ད་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ད་ལྟ་ཁི་རི་མི་ཡ་དེ་ར་ཤི་ཡས་ཟ་བཞག་རེད་བ། འོ་དེ་འདྲ་སོང་དེའི་ས་ཁུལ་དང་གྱིས་བྱས་གང་ལྟར་ར་ཤི་ཡས་ད་དེ་ནི་གང་ལྟར་ད་ང་ཚོ་མཚོ་གྲུ་དེ་ཚོ་འགྲོ་བྱས་ད་དེ་ར་ཤི་ཡའི་སྣུམ་དང་གེ་སི་ད་ཅ་ལག་ཤ་མ་དེ་ནི་དབོར་གྱི་རེད་བ། འོ་དེ་དབོར་རེད་དེ་གང་ལ་ད་ཡུཀ་རེན་གྱི་གཏོར་རེ་ཉེན་ཁ་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་གལ་སྲིད་ད་ད་ལྟ་མཚོ་ནག་པོ་ནང་ལ་ཡང་དེ་འདྲ་གི་གང་ལྟར་བས་ད་ང་ཚོ་དཀའ་ངལ་ཤུགས་ཆེ་བོ་འཕྲད་པ་ཡིན་ན་ཨ་ནི་ཡང་བས་ད་མཚོ་ནག་པོ་ནང་ལ་ཡང་དེ་རིང་ང་ཚོ་ནེ་ཊོ་གི་རྒྱལ་ཁབ་དེ་ད་ཏུར་ཀི་ཡ་རེད། བལ་གྷི་རི་ཡ་རེད། ད་ལྟ་ང་ཚོ་རོ་མེ་ནི་ཡ་རེད་བ། འོ་ཡང་ཁོང་ཚོ་ནང་དེ་རིང་དཀའ་ངལ་འཕྲད་སྲིད་ལ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ད་མཚོ་ནག་པོ་བརྒྱུད་ནས་ཅ་ལག་དབོར་བའི་སྐབས་སུ་ད་ལྟ་གང་ལྟར་མཐའ་མ་ཡི་གང་ལྟར་ཕའི་ལམ་པ་རོ་དེ་ཏུར་ཀི་ལ་འཁེལ་གྱི་ཡོད། ད་དུང་བཤད་ན་ང་ཚོ་ཕའི་ད་ང་ཚོ་ཁང་པ་དང་མ་སོང་ན་མཐའ་མ་སྒོ་དེ་ཏུར་ཀི་གིས་ཕྱེ་གི་ཡོད་རེད་བ། ཨ་ནི་དེ་སྒོ་ཕྱེ་གི་ཐོབ་ཐང་ཡང་ཏུར་ཀི་ལ་ཡོད་རེད། ད་དུང་བཤད་ན་དེ་གི་ཐོབ་ཐང་སྔོན་མ་ད་1935དེ་ཚོ་སྐབས་སུ་ད་ཆིངས་ཡིག་སོགས་བཞག་བྱས་ཨ་ནི་དེ་ཐོབ་ཐང་དེ་ཏུར་ཀི་ལ་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ཡང་དེ་རིང་འགྲོ་རིགས་དབོར་རེད་དེ་གང་ལྟར་ཏུར་ཀི་གི་འགྲོ་ཨ་ནི་ད་ལྟ་ར་ཤི་ཡ་འགྲོ་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཕའི་ཁོ་གཉིས་གཏོར་སྐྱོན་ཤུགས་ཆེ་བོ་དེ་བས་ཡང་ཁོ་གཉིས་ལ་དཀའ་ངལ་སོགས་འཕྲད་ཡོད་ན་ཨ་ནི་ཡང་དཀྱིལ་མ་ལ་ཏུར་ཀི་ལ་དེ་རིང་དཀའ་ངལ་སོགས་འཕྲད་ཡས་ཀྱི་ད་ཉེན་ཁ་ཞིག་ད་ལྟའི་ཆ་ལ་ཡོད་རེད་ཟེར་ཏེ་གང་ལྟར་ད་གནས་ཚུལ་ཡོད་ཤེས་པ་དེ་ཡང་མིན་ན་དེ་རིང་དམག་སྒང་ལ་ཉམས་ཞིབ་བྱེད་མཁན་དེ་གང་ལྟར་འགྲེལ་བཤད་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དཀའ་ངལ་དེ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རིང་ད་ཡུཀ་རེན་གྱི་ད་ལྟ་དེ་གྲུ་གཟིངས་དེ་ལ་གཏོར་སྐྱོན་བཏང་སོང་བཏང་མ་སོང་ཡང་མིན་དེའི་སྒང་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕའི་ཁ་ལོ་ང་ཚོ་དེ་རིང་གི་ད་ཁོ་ཚོ་གི་ངོས་ནས་ད་ལྟ་སྟངས་སོགས་ལ་ཅིག་ག་རེ་འདུག་ལབ་ནས་ད་དེ་ང་ཚོ་ད་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་དེ་འདྲའི་ད་ལྟ་ནེ་ཊོ་གི་དེ་འདྲ་ད་ང་ཚོ་ཏིག་ད་འགོ་ཁྲིད་གལ་ཆེ་བོ་ཡང་ད་ལྟ་ང་ཚོ་ནེ་ཊོ་གི་དེ་འདྲ་ད་ང་ཚོ་འགོ་ཁྲིད་མཐོ་ཤོས་དེ་ད་ཡེན་སི་ཊོལ་ཊེན་བར་ཡོད་བ། ཨ་ནི་ཡེན་སི་ཊོལ་ཊེན་བར་གི་དེ་འདྲ་ལས་ཁུངས་ནང་དེ་འདྲ་ལས་ཀ་བྱེད་མཁན་གྱི་དེ་འདྲ་མི་གལ་ཆེ་བོ་དེ་ད་སི་ཊེན་ཇེན་སན་ལབ་མཁན་དེ་གི་ངོས་ནས་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ནས་ཨ་ནི་ཁོ་ཡི་སྐད་ཆ་གལ་ཆེ་བོ་ཞེ་པོ་བཤད་རེད་བ། ཨ་ནི་ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་ལབ་མཁན་དེ་ཚུར་ནེ་ཊོ་ལ་འཛུལ་བས་ད་ད་ལྟ་དུས་ཚོད་ལ་རེད་བ། ཨ་ནི་གལ་སྲིད་ད་ལྟ་གི་དུས་ཚོད་ལ་ཨ་ནི་གལ་སྲིད་ཡུཀ་རེན་ལབ་མཁན་དེ་ནེ་ཊོ་ལ་འཛུལ་བས་འདོད་པ་ཡོད་ན་ཨ་ནི་100%གང་ལྟར་ཡུཀ་རེན་གྱི་ངོས་ནས་ད་ས་ཁུལ་ཁ་ཤས་ཡང་མིན་ན་ས་ཆ་ཁ་ཤས་བློས་གཏོང་བྱེད་དགོས་རེད་ལབ་མཁན་དེའི་སྐད་ཆ་དེ་ཁོས་བཤད་རེད་བ། འོ་དེ་གི་ཤུགས་ལ་ད་དོ་དོ་ག་རེ་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་ལ་ད་དོ་དོ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་དཀའ་ངལ་སེལ་ཡས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་དེ་རེད་འདོད་པ་ཡོད་པ་ཡིན་ན་ཨ་ནི་100%གང་ལྟར་ད་ད་ལྟ་བར་དུ་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ད་ལྟ་ར་ཤི་ཡ་ནས་ཟ་རྒྱུ་དེ་རེད། ཡུཀ་རེན་ས་ཁུལ་ཁ་ཤས་ཡོད་རེད་བ། འོ་དེ་ཚོ་ད་དེ་ཚོ་ཚང་མ་བློས་གཏོང་བྱེད་ཀྱི་མེད་ན་གང་ལྟར་ཁ་ཤས་ཤིག་བློས་གཏོང་བྱེད་དགོས་རེད་ཟེར་གང་ལྟར་ཁོ་ཡི་བས་སྐད་ཆ་བཤད་རེད་བ། ད་སྤྱིར་བཏང་དེ་སྐད་ཆ་དེ་བཤད་ཚར་རྗེས་ལ་ད་ཁོ་ཡི་བས་དེ་དགོངས་དག་སོགས་ད་ཞུས་རེད། གང་ལྟར་དེ་ཁོ་ཡི་སྐད་ཆ་བཤད་རེད་ནོར་ཤར་རེད་ལབ་དེ་ཡིན་ན་ཁོའི་སྐད་ཆ་དེ་ལ་གོ་ཡ་ཞེ་པོ་ཡོད་རེད་བ། ཨ་ནི་གོ་ཡ་ག་རེ་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་ཕའི་དམག་གི་ནང་ལ་རྒྱལ་ཁ་ཞིག་ཐོབ་ཡ་མེད་པ། ཨ་ནི་རྒྱལ་ཁ་ཐོབ་ཡ་ཙམ་མེད་པ་ཙམ་མ་ཟད་གང་ལྟར་ཕྱོགས་གཉིས་ལ་ཞེ་པོ་དཀའ་ངལ་འཕྲད་ཡོད་རེད་བ། ཨ་ནི་དེ་དཀའ་ངལ་དེ་ཡང་ད་ལྟ་ད་ང་ཚོ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཚོ་ལ་ད་དཀའ་ངལ་འཕྲད་འགོ་བཙུགས་ཡོད་རེད། ད་གང་ལྟར་ཁོ་ཚོའི་ངོས་ནས་བས་དེ་ཉི་མ་རྟག་པར་མཚོན་ཆ་བཏང་ནས་ཉི་མ་རྟག་པར་གྱི་དེ་རེད་ད་ང་ཚོ་ག་ད་དེ་པེ་ཤ་བཏང་ཐུབ་མ་ད་ཁོ་ཚོ་པེ་ཤ་དེ་ཡང་ད་ལྟ་རྒྱལ་ཁབ་དེ་ཚོ་ནང་ལ་ཡོད་རྒྱུ་མི་མང་གི་གང་ལྟར་ད་ང་ཚོ་ཁྲལ་དེ་རྒྱུ་དུ་ཆགས་དེ་རེད་བ། འོ་དེ་ར་སོང་ཨ་ནི་མི་མང་གི་ཡང་བསམ་ཚུལ་ཤུགས་ཆེ་རུ་ཨ་ནི་མི་མང་གི་ཡང་ད་གཞུང་བཀར་སྐྱོད་སོང་ཙང་ཨ་ནི་ད་གང་ལྟར་ཕྱོགས་ཡོངས་ནས་དཀའ་ངལ་འཕྲད་དེ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་བས་ད་བསམ་ཚུལ་ག་ལེར་ཟེར་ན་ད་གང་ལྟར་ས་ཆ་ཁ་ཤས་བློས་གཏོང་མ་བྱེད་རང་བྱེད་ལ་དེ་འདྲས་ཀྱི་ད་གང་ལྟར་བས་བསམ་ཚུལ་སླེབས་ཀྱི་རེད་བ། འོ་དེ་ཚོ་རྡོག་རྡོག་བཤད་ན་ད་གང་ལྟར་དངོས་གནས་ཚུལ་ཁོང་ཚོས་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ད་དེ་ཡང་དཔེར་ན་དེའི་སྐོར་ལ་དེ་འདྲ་ཁ་སང་དུ་ད་ལྟ་ངས་བརྙན་ཐུང་གཅིག་གི་ནང་ལ་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་རེད་ད་ལྟ་ང་ཚོ་ཨ་ནི་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་མཁས་དབང་ཞིག་གིས་སྐད་ཆ་བཤད་བཤད་དེ་ངས་བཤད་པ་ད་དེ་རྡོག་རྡོག་དེ་རྡོག་རྡོག་མཁས་དབང་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ད་གང་ལྟར་རྒྱལ་ཁ་དེ་ར་ཤི་ཡར་ཐོབ་དགོས་ཟེར་བ། ཨ་ནི་དེ་ཐོབ་པ་ཙམ་མ་ཟད་གང་ལྟར་ཡུཀ་རེན་གྱི་ས་ཁུལ་ག་ལ་གང་ཙམ་ཞིག་ཕར་ར་ཤི་ཡ་ལ་ཤོར་གྱི་རེད་འདུག་དེ་འདྲས་ཀྱི་བསམ་ཚུལ་ཞིག་མཁས་དབང་ཞིག་བཤད་བཞག་ཟིན་ཁ་སང་དུ་ལ་ཡི་སྐབས་སུ་ད་ལྟ་ངས་བརྙན་ཐུང་སུ་ངས་ཁ་ཤས་ཞེ་དྲག་ཡིད་ཆེས་མི་བྱེད་སོ་རེད། ཡང་མིན་ན་ཁ་ཤས་ད་དེ་ཏག་ཏག་མ་ལབ་ནས་དེ་འདྲ་ཅིག་གང་ལྟར་ལབ་ཀྱི་འདུག་དེ་ཡིན་ན་ད་ད་དེ་སང་ད་ནེ་ཊོ་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲས་ཀྱི་གང་ལྟར་ད་དེ་མི་ཚོ་ཤེས་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ཕྱོགས་གཞན་མ་ཅིག་ནས་ད་གང་ལྟར་ད་ལྟ་ཡུཀ་རེན་གྱི་ས་མ་ཡུཀ་རེན་གྱི་འཆར་གཞི་འདི་ང་ནང་ལྟར་གྱི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཚང་མ་ཚུར་ལེན་ལབ་མཁན་དེ་ཕྱོགས་གཅིག་ནས་ཡོང་མི་སྲིད་པ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡོང་མ་སྲིད་ལབ་ཡི་སྐབས་སུ་ཡང་རྦད་དེ་ཡང་ག་ལ་ང་ཚོ་ཡང་རྦད་དེ་ཐག་དེ་ད་གལ་ཆེ་ཐུབ་ཡོད་མ་རེད། ད་ད་རུང་ཁོ་མུ་མཐུད་འཛིང་བསྡད་རེད་བ། ད་ཡིན་ན་སྤྱིར་བཏང་ང་ཚོ་ལྟ་བ་ན་འདི་ཁག་པོ་ཆགས་བསྡད་རེད་བ། ཨ་ནི་འདི་ཁག་པོ་ཆགས་སོང་ཙང་ཨ་ནི་ད་ལྟ་ནེ་ཊོ་ནང་ལ་ཡོད་དེ་འགོ་ཁྲིད་དེ་རེད་དེ་སྐད་ཆ་དེ་ད་བཤད་རོགས་ཅིག་ཆགས་བསྡད་རེད་བ། ཨ་ནི་དེ་མཉམ་ད་ལྟ་སྤྱིར་བཏང་དེའི་སྐད་ཆ་དེ་ལ་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་གྱི་ནི་ད་གང་ལྟར་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་དང་སྐྱོན་བརྗོད་ག་ཅི་ལ་ད་ད་ལྟའི་ཆ་ལ་གང་ལྟར་ད་ནེ་ཊོ་གི་འགོ་ཁྲིད་དེ་སྐད་ཆ་བཤད་སྟངས་དེ་གང་ལྟར་ཕྱོགས་གཞན་མ་ཞིག་ནས་གང་ལྟར་ད་རྦད་དེ་ཁོ་ཚོ་ངོས་ནས་ར་ཤི་ཡ་ལ་འགོག་དགོས་རེད་ཟེར་བ་ཡིན་ནའང་རེད། ཡང་མ་གང་ལྟར་ད་ར་ཤི་ཡ་དེ་འདྲ་གི་ད་ང་ཚོ་ ད་ལྟ་སྲིད་འཛིན་པུ་ཏིན་གྱི་ལ་དེ་རིང་གི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་བྱེད་སྟངས་ཅིག་ཡོད་རེད་བ། འོ་དེ་ལ་ཕར་གང་ལྟར་མགོ་བཏགས་སྐྱོ་བཟོ་འདྲ་རེད་དོ། དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། ད་གང་ལྟར་སྐྱོན་བརྗོད་གང་ལྟར་ག་རེ་བྱེད་ཀྱི་ཡིན་ན་མ་ནི་གང་ལྟར་ད་ལྟའི་ཆ་ལ་ད་དེ་གི་བསམ་ཚུལ་ཚོ་ད་ནེ་ཊོ་ཙམ་མ་ཡིན་པ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཚོ་ན་ད་གང་ལྟར་ལས་འགོ་ཚུགས་ཨ་ནི་དེ་ལས་ད་གང་ལྟར་ད་མང་རུ་མང་རུ་དེ་འདྲའི་གི་གང་ལྟར་ད་དུས་ཚོད་བཟོ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་རྒྱ་ནག་གི་ནང་ལ་ཨ་ནི་ད་གང་ལྟར་དེ་རིང་རྒྱ་ནག་གི་གཞོན་སྐྱེས་ལ་གང་ལྟར་དེ་རིང་ད་ང་ཚོ་ལས་ཀ་རག་གི་མེད་དུས་གང་ལྟར་དཀའ་ངལ་ཞེ་པོ་ཅིག་གང་ལྟར་འཕྲད་ཀྱི་ཡོད་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་གི་གཞོན་སྐྱེས་དེ་ད་ང་ཚོ་ལོ་ཚད་ནས་ཆ་བཞག་ན་ད་ལྟ་ང་ཚོ་ལོ་ཚད་16་ནས་ཨ་ནི་24་བར་གྱི་ད་གཞོན་སྐྱེས་ཅིག་ཡོད་རེད་བ། འོ་དེ་གཞོན་སྐྱེས་ལ་ད་ལས་ཀ་མ་རག་དཀའ་ངལ་ཞེ་པོ་འཕྲད་འདུག་རེད་བ། ཨ་ནི་ད་དེ་གི་གཞོན་སྐྱེས་ནང་ད་ང་ཚོ་བརྒྱ་ཆ་བརྒྱ་ཆ་སྐོར་ར་ཡིན་ན་ཨ་ནི་བརྒྱ་ཆ་21་ལ་ད་ལས་ཀ་རག་གི་མི་འདུག་ལབ་རེད་བ། ཨ་ནི་དེ་ལས་ཀ་མ་རག་མཁན་ད་མང་ཆེ་བ་ཞིག་ད་ང་ཚོ་གང་ལྟར་ད་མཐོ་སློབ་ཐོན་རྒྱུ་ཡང་མ་སློབ་གྲྭ་ཐོན་རྒྱུ་རྐྱང་ཆགས་དེ་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་ལོ་ད་ལྟ་2023་ཁོ་རང་གི་ནང་ལ་ད་ལྟ་རྒྱ་ནག་གི་ནང་ལ་དེ་འདྲའི་གི་གཞོན་སྐྱེས་ཕལ་ཆེར་ད་ང་ཚོ་སློབ་གྲྭ་ཐོན་རྒྱུ་ག་ཚོད་བྱུང་ན་ཟེར་ན་ས་ཡ་11.5་ཀྱི་དེ་འདྲའི་གི་གཞོན་སྐྱེས་མང་པོ་གང་ལྟར་ད་སློབ་གྲྭ་ཐོན་ལ་རེད་བ། འོ་དེ་སློབ་གྲྭ་ཐོན་རྒྱུ་ད་ད་ལྟའི་ཆ་ལ་ཕར་ལས་ཀ་རག་གི་མི་འདུག་ལ་རེད་བ། ཨ་ནི་ལས་ཀ་མ་རག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གཞོན་སྐྱེས་མང་པོ་ཞེ་པོ་ཞིག་ད་ང་ཚོ་དཔེར་ན་ཁ་སང་ང་ཚོ་དེ་ལོ་ཊ་རི་ལ་ང་ཚོ་ད་དེ་འདྲའི་གི་པེ་ཤག་སྒོར་མོ་10་སྤྲད་བྱས་ཨ་ནི་མཐའ་མ་དེ་ལ་བྱ་དགའ་རྦད་དེ་སྒོར་མོ་ཁྲི་ཐོབ་པའི་རེད་བ། འོ་དེ་འདྲ་ཞེ་པོ་ཉོ་བའི་དེ་འདྲའི་གི་ཐབས་ཤེས་ཤིག་བྱས་རེད་བ། ཨ་ནི་དེ་མཉམ་དུ་ཁ་ཤས་ཡང་དེ་ང་ཚོ་ཊེག་སི་བཏང་ཡ་དེ་འདྲའི་ལས་ཀ་བཟོ་འདྲ་བྱས་རེད་བ། འོ་དེ་འདྲའི་གང་ལ་ད་ལྟའི་ཆ་ལ་དཔེ་དཀའ་ངལ་ཞེ་པོ་ཞིག་གང་ལ་འཕྲད་ཀྱི་ཡོད་དེ་རིགས་ད་གནས་ཚུལ་ཞེ་པོ་ཅིག་ཡོང་དེ་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་རྒྱ་ནག་གི་གཞོན་སྐྱེས་ལ་དེ་འདྲའི་ལས་ཀ་རག་གི་མེད་ཡོད་དེ་ག་ད་ལྟ་དཀའ་ངལ་འདི་གང་ལ་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཡང་འགྲེལ་བཤད་ཡག་པོ་ཞིག་ཁྱོན་ནས་རྒྱག་གི་ཡོད་མ་རེད། ད་དོ་དོ་བཤད་ན་ད་ལྟ་རྒྱ་ནག་གཞུང་གི་ནས་ད་གང་ལྟར་དེའི་སྒང་ལ་དེ་རིང་གི་སྙན་ཐོ་ད་ལྟ་བར་དུ་བསྟན་གྱི་ཡོད་མ་རེད། བསྟན་གྱི་མེད་སོང་ཙང་ཁོང་ཚོ་གིས་ད་ལྟ་སྙན་ཐོ་དེ་བསྟན་གྱི་མེད་ཟེར་བ། ད་དེ་སྙན་ད་ལྟ་དེ་ག་རེ་ཟེར་ན་ད་དེ་ད་ལྟ་གཞོན་སྐྱེས་ལས་ཀ་མ་རག་གི་གང་ལྟར་སྙན་ཐོ་དེ་སྒང་ལ་ད་ལྟའི་ཆ་ལ་ད་ལྟ་ཉམས་ཞིབ་མུ་མཐུད་བྱེད་བཞིན་པ་ཡིན་ཟེར། ད་དོ་བཤད་ན་ད་ལྟ་དེ་སྙན་ཐོ་ད་ལྟ་གི་དེ་ལ་བསྟན་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ས་མ་རེད་དོ། དེ་འདྲའི་གང་ལྟར་ཕར་འགྲེལ་བཤད་བརྒྱབ་བྱས་ཨ་ནི་ད་རུང་ཡང་ད་ལྟ་དེ་སྙན་ཐོ་དེ་གང་ལྟར་ཁོང་ཚོ་གིས་ད་ཅིག་བསྟན་གྱི་མི་འདུག་རོ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ད་རུང་ད་ལྟ་ང་ཚོ་རྒྱ་ནག་གཞུང་གི་འགྲེལ་བཤད་ག་རྒྱ་ལ་ན་ཨ་ནི་ད་ལྟའི་ཆ་ལ་ད་གཞོན་སྐྱེས་མང་པོ་ལ་ལས་ཀ་མ་རག་གི་ད་རྡོག་རྡོག་དེ་རྦད་དེ་རྡོག་རྡོག་བཤད་ན། དེ་ད་ལྟ་གཞོན་སྐྱེས་ལས་ཀ་མ་རག་རྒྱུ་ཕར་ག་ད་གཞོན་སྐྱེས་ཀྱི་ཚོ་ད་ཕར་ཚད་གཞི་བསྟན་ཡོད་རེད་བ། འོ་དེ་གཞོན་སྐྱེས་ནང་གཞོན་སྐྱེས་མང་ཆེ་བ་ཞིག་ད་རུང་ན་ག་ད་སློབ་སྦྱོང་བྱེད་དང་བྱེད་བཞིན་པའི་དེ་འདྲའི་གཞོན་སྐྱེས་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་ཡིན་གཅིག་ག་ཅིག་ལས་ཀ་རག་གས་དང་ཡང་མིན་ན་ཁོང་ཚོ་ལ་ལས་ཀ་མ་རག་གི་དེ་འདྲའི་དཀའ་ངལ་འཕྲད་བྱས་དེ་འདྲ་རྦད་དེ་ལབ་གས་དེ་ར་གས་ཡ་མ་ཚོ་དེ་འདྲའི་ག་ད་འགྲེལ་བཤད་བརྒྱབ་བྱས་ཨ་ནི་ཁོང་ཚོ་གི་ད་རུང་ཡང་ག་ད་དེ་སྙན་ཐོ་ཅིག་ག་ད་ཅིག་བསྟན་ཡིན་འདུག་བ། ད་ཡིན་ན་དེ་སྙན་ཐོ་དེ་མ་བསྟན་པ་ཡིན་ན་ག་ད་ཡང་སྙན་ཐོ་མ་བསྟན་ཡིན་གང་དེ་ལ་ཡང་དེ་ད་རྒྱ་ནག་ནང་ལ་ཡིན་དུས་དེ་རིགས་གཞོན་སྐྱེས་ལ་འོ་ཡང་དེ་རིགས་ག་ད་མི་མང་མང་པོ་ཞེ་པོ་ཞིག་གིས་ད་གང་ལྟར། ག་འདྲ་ད་ང་ཚོ་སྐྱོན་བརྗོད་བཟོ་འདྲ་ག་འདྲ་ཤུགས་ཆེ་བོ་ག་འདྲ་བྱེད་ཅིག་ཆགས་བསྡད་འདུག་བ། འོ་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་རྒྱ་ནག་གི་ནང་ཡང་དེ་གང་ལྟར་ད་གཞོན་སྐྱེས་ལ་ལས་ཀ་རག་གི་མེད་དེ་རིགས་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་ཡོང་བསྡད་འདུག་བ། འདི་དཀའ་ངལ་དེ་ཡང་ད་ང་ཚོ་ཡོང་ས་གཙོ་བོ་རུ་ད་གང་ལྟར་ད་ལྟ་ང་ཚོ་ད་ལྟ་ང་ཚོ་དེང་སང་ཙམ་མ་ཡིན་པ་ད་ལྟ་ན་ནིང་ད་ལྟ་ང་ཚོ་2023་ཡོད་བ། ད་ལྟ་2023་འགོ་བཙུགས་པ་ནས་བཟུང་ཅང་འདི་དཀའ་ངལ་དེ་གང་ལྟར་ད་ཡོང་ཡ་འགོ་བཙུགས་རྒྱུ་རོགས་ཅིག་ཆགས་བསྡད་ཡོད་བ། ད་དེ་ཡང་ད་ལྟ་ང་ཚོ་2023་འགོ་བཙུགས་བྱས་ད་ལྟ་རྒྱ་ནག་ནང་ལ་དེ་འདྲའི་གཞོན་སྐྱེས་ཀྱི་ལ་ལས་ཀ་མ་རག་ཡིན་ནའང་རེད། ཡང་ད་ལྟ་ང་ཚོ་སྤྱིར་བཏང་གི་དེ་འདྲའི་རྒྱ་ནག་མི་མང་ལ་དེ་འདྲའི་ད་ལས་ཀ་མ་རག་གི་དཀའ་ངལ་དེ་ག་འདྲ་སེ་འཕྲད་ལབ་ན། ད་དེ་དང་པོ་དེ་ལ་ད་ལྟ་ན་ནིང་སྔོན་མ་ད་ལྟ་ང་ཚོ་2021་དང་22་དེ་ཚོ་སྐབས་སུ་ད་ལྟ་ང་ཚོ་ནད་ཡམས་ཀྱི་དཀའ་ངལ་ཞེ་པོ་འཕྲད་ཡོད་སྐབས་སུ་དེ་སྐབས་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་རེད་ད། བ་དེ་རྒྱ་ནག་གི་ནང་ལ་དེ་རེད་ད་ང་ཚོ་Zero Covid Policy ལབ་ནི་དེ་རིགས་ཀྱི་སྲིད་ཇུས་ཅིག་བཟུང་རོགས། ད་དུང་ཤན་པ་རྒྱ་ནག་ནང་ལ་བ་དེ་དེ་རིགས་ཀྱི་ད་མི་སུ་གང་ཞིག་ཡང་དེ་རིགས་ཀྱི་ད་བ་དེ་ན་ཚ་དེ་ན་བཅུག་གི་མེད་ལབ་ནི་དེ་རིགས་ཀྱི་སྲིད་ཇུས་ཅིག་ཟིན་རྗེས་ཨ་ནི་ད་གང་ལྟར་དེའི་སྐབས་སུ་ད་འཛམ་གླིང་ཚང་མ་བ་དེ་ད་ནད་ཡམས་ནས་བ་དེ་ཐར་རྗེས་གང་ལྟར་ཚང་མ་ཚོང་རྒྱག་ཡ་ད་གང་ལྟར་ནམ་རྒྱུན་ད་འགྲོ་ཡི་སྐབས་སུ་རྒྱ་ནག་ད་རུང་ཡང་སྒོ་བརྒྱབ་རོགས་བ། འོ་དེ་སྒོ་རྒྱག་ཡ་དེ་བ་དེ་སྲིད་ཇུས་དང་ཐབས་ཇུས་ཞེ་པོ་ནོར་རྗེས་ཨ་ནི་རྒྱ་ནག་ལ་དཔལ་འབྱོར་དཀའ་ངལ་ཅིག་དེ་ནས་འཕྲད་རེད་བ། ཨ་ནི་དེ་གི་དེ་ཙམ་མ་ཡིན་པ་ནི་དེ་གང་ལྟར་ཕར་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དུས་སུ་ད་དེ་རྒྱ་ནག་གི་ཚོང་པ་ཆེ་བོ་དཔེར་ན་ད་ལྟ་ང་ཚོ་ཁང་པ་རྒྱག་མཁན་དེ་རིགས་ཚོང་པ་ཆེ་ད་ལྟ་ཨེ་ཝར་གྷི་རན་ལབ་མཁན་ཞིག་ཡོད་བ། འོ་དེ་ཚོ་གང་ལྟར་ད་ཏིག་རྐུབ་རྡིབ་ཡ་དང་ཡང་མིན་ན་ཁོང་ཚོ་ཡི་གང་ལྟར་ད་བུ་ལོན་མང་པོ་མང་པོ་ཞེ་པོ་ཞིག་གང་ལྟར་ད་དེ་ནས་རྒྱ་ནག་མི་མང་ལ་སྤྲད་མ་ཐུབ་དེ་རིགས་དཀའ་ངལ་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་རིགས་རྒྱ་ནག་ང་ཚོ་ད་ད་ལྟ་ཏིག་ས་ཁུལ་ལ་ཡང་དེ་རིགས་མངའ་སྡེ་ཆུང་ཆུང་ནས་ཀྱང་ནང་ལ་མངའ་སྡེ་ཆུང་ཆུང་དུ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་བེང་མང་པོ་ཞེ་པོ་ཞིག་རྐུབ་རྡིབ་ཡ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་རིགས་ང་ཚོ་ཕྱིའི་རྒྱལ་ཁབ་ཀྱི་ཚོང་པ་མང་པོ་ཞེ་པོ་ཞིག་གང་ལྟར་རྒྱ་ནག་ནས་ཕྱིར་འཐེན་བྱས་དེ་རིགས་གང་ལྟར་ད་ཕར་ད་འགྱུར་བ་མང་པོ་ཞེ་པོ་ཞིག་ག་ད་ག་ན་ནིང་ད་ད་ལྟ་ཅིག་སླེབས་རེད་བ། འོ་དེ་ཚོ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ག་ད་ད་ལྟའི་ཆ་གང་ལྟར་དེ་དཀའ་ངལ་དེ་འཕྲད་ཅིག་འགོ་ཚུགས་འདུག་བ། ད་ནི་གང་ལྟར་ད་ལྟའི་ཆ་གང་ལྟར་རྒྱ་ནག་གཞུང་གིས་ནི་དེ་དཀའ་ངལ་དེ་གང་ལྟར་ད་ཏིག་འགྲེལ་བཤད་ལོགས་ཀ་རྒྱག་ག་ཡིན་ནམ་ཏིག་གང་ལྟར་ད་ཁོང་ཚོ་ག་རེ་ད་དེ་ཏིག་ཞེ་པོ་དཀའ་ངལ་མེད་ཡོད་བཟོ་འདྲ་ཞིག་གང་ལྟར་ཁོང་ཚོ་ཅིག་བྱེད་ཀྱི་རེད་བ། ད་ཡིན་ན་དེ་བྱེད་ཀྱི་ན་གང་ལྟར་ཕར་མི་གཞོན་སྐྱེས་ལ་དཀའ་ངལ་འཕྲད་དུས་ཁོ་གནས་ཚུལ་ངའི་གནས་ཚུལ་ཆགས་བསྡད་ཡོད་རེད་བ། འོ་དེ་ལ་གཞིགས་པའི་ཡང་ཕར་ཏིག་ད་གནས་ཚུལ་དེ་ཞེད་སྣང་ཚ་རུ་འགྲོ་གི་འདུག་འདུག་མི་འདུག་ལ་ད་དེ་ང་ཚོ་སང་ཉིན་ནང་བཞིན་ལྟ་ཡ་འདྲ་བ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པ་ཁག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་དང་ནི་ཇར་གི་ནང་ལ་དེ་རིང་ག་ད་དམག་མི་གི་གཞུང་ཟིན་པའི་དཀའ་ངལ་ཡོད་བ། འོ་ད་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེའི་སྐོར་ལ་ད་ལྟའི་ཆ་ལ་དཀའ་ངལ་ག་རེ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ནི་ཇར་གི་ནང་དེ་རིང་ག་ད་དམག་མི་གི་གཞུང་ཟིན་ཚར་རེད་རྗེས་ལ་ད་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་དེ་ད་ཨ་ཧྥེ་རི་ཀ་བྱང་ཕྱོགས་ལ་ད་ལྟ་ནུབ་ཕྱོགས་ལ་ཡོད་དེ་རིགས་ཀྱི་ད་ཚོགས་པ་ཅིག་གི་ནང་ད་ནི་ཇར་ལ་དམག་རྒྱག་ཡ་ཡིན་པའི་དེ་རིགས་ག་ད་སྐད་ཆ་སོགས་ཤུགས་ཆེ་བོ་བཤད་སོང་བ། འོ་དེ་དམག་རྒྱག་ཡ་དེ་ག་ལ་ག་ད་རྒྱབ་སྐྱོར་བྱེད་ཐུབ་ན་ང་ཚོ་ཨ་རི་དང་ད་ཧྥ་རན་སི་ཁོང་ཚོ་ཅིག་ཆགས་བསྡད་རེད་བ། འོ་དེ་ཆགས་པ་ནང་ད་གི་ད་ད་ལྟའི་ཆ་ལ་ད་ནི་ཇར་གི་དམག་མི་ཡིན་ན་ཡང་ཁོ་ཚོ་ལ་ཕར་ཁས་ལེན་ལོག་ཡང་ན་ཁོ་ཚོ་ལ་ཕར་དེ་ག་ད་ད་དེ་ག་ད་གོ་ལན་འགྲོ་ལོག་ཡ་ཆེད་དུ་ད་ལྟའི་ཆ་ལ་ནི་ཇར་གི་ངོས་ནས་ག་རེ་བྱེད་ལབ་ན་ཞིག་ལབ་ན་ད་ལྟ་ཡང་ཕེ་ད་ང་ཚོ་ཨ་ཧྥེ་རི་ཀ་ལ་ན་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་དམག་མི་གི་སེམས་སྐྱོ་གི་རྒྱལ་ཁབ་འདུག་བ། འོ་དེ་རྒྱལ་ཁབ་དེ་ཚོ་ཕན་ཚུན་ཡང་ཕར་དཔུང་སྒྲིག་གི་ཐབས་ཤེས་བྱེད་འདུག་ལ་རེད་བ། ད་དེ་ན་དང་པོ་དེ་ལ་ད་ཁ་སང་ད་ནི་ཇར་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ང་ཚོ་ད་ཨ་ཧྥེ་རི་ཀ་ནང་དེ་རིགས་དམག་མི་གི་གཞུང་སེམས་སྐྱོ་རྒྱལ་ཁབ་དེ་ད་བུར་ཀི་ནི་ཧྥ་སོ་དང་ད་མ་ལི་གཉིས་ཆར་གི་ངོས་ནས་ད་ནི་ཇར་ལ་རྒྱབ་སྐྱོར་བྱས་སོང་ཨ། འོ་དེའི་རྗེས་ལ་ད་མདང་དགོང་ད་ནི་ཇར་གི་དེ་རིགས་དམག་མི་སྐུ་ཚབ་དེ་ད་ཨ་ཧྥེ་རི་ཀ་ལུང་པ་ད་ཅཱད་ལབ་མཁན་དེ་ལ་འགྲོ་གི་འདུག་ལ་རེད་བ། ད་དེ་འགྲོ་གི་གནད་འགག་ཐུག་ག་པར་ཐུག་ལབ་ན་ཨ་ནི་ཡང་ད་ང་ཚོ་ཅཱད་ལབ་མཁན་རྒྱལ་ཁབ་ཡང་དེ་ང་ཚོ་དམག་མི་གི་སེམས་སྐྱོ་རེད་འདུག་བ། འོ་དེ་འདྲ་སོང་ལ་ད་ད་ལྟའི་ཆ་ལ་ག་ད་ཕེ་འདི་ལ་ཡང་དེ་ནས་དམག་མི་གི་གཞུང་སེམས་སྐྱོ་དེ་ཚོ་བར་ལ་ཡང་དཔུང་སྒྲིག་གི་ཐབས་ཤེས་ཅིག་བྱེད་དུ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་དམག་མི་གི་དེ་རིགས་དཔུང་སྒྲིག་མཁན་གྱི་དེ་རིགས་རྒྱལ་ཁབ་ནང་ལ་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ར་ཤི་ཡ་ཡོང་དེ་གི་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་ད་ང་ཚོ་ར་ཤི་ཡ་དམག་མི་ཚོགས་པ་ཝེག་ནེར་གྱི་ངོས་ནས་གང་ལྟར་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་དེ་རིགས་གནས་ཚུལ་ཅིག་ཐོན་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ད་མདང་དགོང་དུ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ལབ་ན་ཨ་ནི་ད་དེ་ད་ང་ཚོ་ད་དེ་དམག་མི་གི་གཞུང་སེམས་སྐྱོ་གི་རྒྱལ་ཁབ་དེ་ད་མ་ལི་གི་ནང་ལ་ཡོད་དེ་རིགས་དམག་མི་གི་ད་དེ་དཔོན་པོ་འགྲོ་དེ་ལ་ད་དཔོན་པོ་དེ་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་དེ་ཁ་པར་སོགས་བཏང་བྱས་ད་དེ་ནི་ཇར་དེ་དཀའ་ངལ་དེ་སྐོར་ལ་དེ་ཁོང་ཚོ་གྲོས་བསྡུར་བཟོ་ཆེན་རེད་བ། འོ་དེ་གྲོས་བསྡུར་ནང་བྱས་ན་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་དེ་ཕའི་བསམ་ཚུལ་དེ་ག་རེ་བཤད་ལབ་ན་ད་དེ་གང་ལྟར་བས་དེ་ད་དེ་ཕར་ཕྱོགས་ད་ལྟ་ཚོགས་པ་དེ་ག་ནས་གང་ལྟར་ནི་ཇར་ལ་དམག་རྒྱག་ཡ་དེ་འགྲིག་གི་མ་རེད་དོ་དེ་འདྲའི་གང་ལྟར་ཕའི་བསམ་ཚུལ་བསྟན་ཡང་མིན་ན་གང་ལྟར་ཕའི་ནང་ལ་ད་ཞི་བའི་ཐོག་ནས་གང་ལྟར་དཀའ་ངལ་དེ་སེལ་བ་དོ་དེ་འདྲའི་གང་ལྟར་པུ་ཏིན་གྱིས་བསམ་ཚུལ་བསྟན་བྱས་ལབ་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ལྟ་ད་ནི་ཇར་དང་ཡང་མིན་ན་ད་དམག་མི་གི་གཞུང་སེམས་ཉེན་དུ་གང་ལྟར་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ར་ཚོ་ད་གང་ལྟར་ག་རེ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་ནི་ཇར་གྱི་རྙོག་དྲ་དང་ད་དེ་ཤུགས་ཆེ་རུ་འགྲོ་ཡ་ཡང་མིན་དེ་གང་ལྟར་ད་དེ་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེ་ག་ཚོད་ཞེད་སྣང་ཚ་རུ་འགྲོ་ཡ་མིན་ད་ང་ཚོ་སང་ཉིན་ནང་ཞུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་དེ་རིང་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ནང་ལ་དེ་འདྲ་གཞོན་སྐྱེས་ལ་དེ་འདྲ་ལས་ཀ་མ་རག་གི་དཀའ་ངལ་ཡང་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ཡི་དེ་འདྲ་ད་ང་ཚོ་ད་ལྟ་ལུང་པ་ནི་ཇར་ནང་ལ་དེ་འདྲ་གི་ད་རྙོག་དྲ་ཡོང་བ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་མཁན་ཚོ་ཨ་ནི་ཚང་མས་གཟིགས་རོགས་གྱིས་ལགས། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།